होने के बाद ये ཨོ། ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། དགེ་ཕན་བདེ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཡང་དེ་རིང་ཉི་མ་ག་ཚོད་རེད་ད། ཨ་ནི་ད་དེ་རིང་ཡང་ང་ཚོ་ཤེས་རིག་ལྟ་སྐོར་ཉི་མ་གསུམ་པ། कुछ भी འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་སླར་ཡང་ང་ཚོ་ཨ་ནི་ཇེ་པུར་ཉེ་འགྲམ་ལ་ཡོད་པའི་རྒྱ་གར་གྱི་མཐོ་སློབ་ཁ་ཤས་ཅིག་དང་། ཡང་ས་ཆ་མི་འདྲ་བ་ཁ་ཤས་ཅིག་ལ་ཡང་འདུག་བྱས་ནས་སྐོར་ར་རྒྱག་ག་འགྲོ་ཡ་རེད། བྱས་ཙང་དྲན་རྟེན་གྱི་སླད་དུ་བརྒྱུད་རིམ་ཆ་ཚང་ཅིག་ངས་བརྙན་ཐུང་གང་ཐུབ་ཐུབ་ཀྱིས་ལེན་གྱི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡས་ཡིན། མཉམ་དུ་བསྡད་ཡ་གནང་བ་རེད་ཟེར། ལགས་སོ། ཨ་ནི་མཇལ་ཡོང་། ད་ལྟ་ང་དང་དགེ་ཕན་བདེ་ལགས་ཨ་ནི་ཞོགས་ཇ་ཟ་ག་འགྲོ་བསྡད་ཡོད། འོ་ཡ། ལྷན་རྒྱས་ཚོ་ཚང་མ་ལོ་ལ་ཡ་ལྷག་དཀར་བཟང་། ཨ་ནི་ད་ད་ལྟ་ང་ཚོ་དེ་ཇེ་པུར་གྱི་National Institute of Ayurveda ལ་ཡ་འབྱོར་སོང་། ཨ་ནི་ད་ལྟ་ང་ཚོ་ནང་ལོགས་ལ་ཡ་སྐོར་ར་རྒྱག་ག་འགྲོ་ཡས་ཡིན། ཨ་ནི་ལྷན་རྒྱས་ཚོ་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡས་ཡིན། ངས་ནང་ལོགས་ལ་ཡ་བརྒྱུད་རིམ་ཆ་ཚང་ཅིག་བརྙན་ཐུང་ལེན་ནས་བཞག་གི་ཡིན། ཚང་མ་ལོ་ཐུགས་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་། Second experience, the 360 degree views of. We can rotate the, we can see the. एक आप अगर अपने राइट में देखेंगे तो आपको एक क्रॉस सेक्शन में गैसेस एक्सचेंज। This is our museum where you guys are BMS students? ཨ་ནི་ད་ལྟ་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཡ་སྒྲིག་གཤོམ་བྱས་བཞག་པ་དེ་ཚོ་ཚང་མ་གཅིག་ཨ་ནི་དུས་རྒྱུན་ང་རང་ཚོ་མིའི་ཁོག་པའི་ནང་ལ་ཡོད་པའི་གློ་སྙིང་མཆིན་གསུམ་གྱི་དབང་པོ་རེད། ད་ག་ནང་བཞིན་ཨ་ནི་ང་རང་ཚོའི་ཁོག་པའི་ནང་ལོགས་ཀྱི་རུས་པ་ལ་སོགས་པ་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་མིའི་ལུས་པོའི་ནང་ལོགས་ལ་ཡོད་པའི་དོན་དངོས་ཀྱི་དབང་པོ་ཤ་སྟག་ཅིག་རེད་ཤག་ཨ་ནི་དེ་ཚོ་ཚང་མ་ལོ་ཅིག་ཨ་ནི་དུས་རྒྱུན་སྨན་ཁང་ནང་ལོགས་ལ་ཡ་ནད་པ་འདས་གྲོངས་སུ་སོང་མཁན་ཚོས་ཀྱི་ནང་མི་ཚོས་ཨ་ནི་ཆེད་མངགས་དེ་ལ་འགྲེམས་སྟོན་ཁང་ནང་ལོགས་ལ་ཡ་འདུག་ཞལ་འདེབས་ཕུལ་བཞག་ཡ་སྐྱོ་ཅིག་ཤ་སྟག་ཅིག་རེད་ཤག་ཨ་ནི་འདི་ཚོ་ཚང་མ་འཕྲོ་བརླག་མ་འགྲོ་ཡག་གི་ཆེད་དུ་ཨ་ནི་རྫས་རིགས་འདྲ་མིན་སྣ་ཚོགས་ཅིག་བླུགས་པའི་ཐོག་ནས་ཨ་ནི་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ཨ་ནི་གཅིག་གི་ག་ལབ་དགོས་རེད། སྒྲིག་གཤོམ་བྱས་བཞག་པ་ཤ་སྟག་ཅིག་རེད་ཤག་ཨ་ནི་ད་ལྟ་ཤེལ་དམ་མི་འདྲ་བ་གཉིས་ནང་ལོགས་ལ་ཡ་ཕྲུ་གུ་མི་འདྲ་བ་གཉིས་བླུགས་བཞག་རྒྱུ་དེ་ཁྱད་པར་གཙོ་བོ་ག་རེ་རེད་ཤག་ལབ་པ་ཡིན་ན། ཨ་ནི་ད་ལྟ་ལག་པ་གཡོན་ཕྱོགས་ཀྱི་ཤེལ་དམ་ནང་ཡོད་པའི་ཕྲུ་གུ་དེ་ཡིན་པ་ཡིན་ན། ཟླ་བ་མ་ཚང་གོང་ནས་ཨ་མའི་ཁོག་པ་ནས་སྐྱེས་པའི་ཕྲུ་གུ་ཅིག་རེད་ཤག་ཨ་ནི་ལག་པ་གཡས་ཕྱོགས་ཀྱི་ཕྲུ་གུ་དེ་ཡིན་པ་ཡིན་ན། ཨ་ནི་ཟླ་བ་9་ཚང་ནས་ཨ་ནི་རྒྱུན་ལྡན་ནང་བཞིན་སྐྱེས་པ་གང་ཞིག་ལ་ཡ་སྐྱེས་མ་ཐག་ཏུ་ཨ་ནི་འདས་གྲོངས་སུ་འགྲོ་བའི་ཕྲུ་གུ་ཅིག་རེད་ཤག་ཨ་ནི་ད་ལྟ་ལྷན་རྒྱས་ཚོས་གཟིགས་བཞིན་པའི་ལུས་པོ་འདི་ཡིན་པ་ཡིན་ན། ཨ་ནི་གཞོན་སྐྱེས་དར་མ་ཅིག་གི་ལུས་པོ་ཡིན་པ་གང་ཞིག་ལ་ཡ་ཨ་ནི་གྲོངས་རྗེས་ལོ་40་ལྷག་ཙམ་ཞིག་འགྲོ་གི་འདུག་ཨ་ནི་ཁོ་རང་ད་ལྟའི་ཆ་ལ་ཡ་ཚོས་གཞི་སྨུག་པོ་དེ་འདྲ་ཡོད་ཡ་རྒྱུ་མཚན་འདི། ཨ་ནི་ད་ལྟ་ག་ལབ་དགོས་རེད། དྲི་མ་མ་རྒྱག་ཡ་དང་འཕྲོ་བརླག་མ་འགྲོ་ཡ་གི་ཆེད་དུ་དེ་ལ་སྨན་བྱུགས་ནས་བཞག་ཡོད་རེད་ལབ་ནས་གསུང་གི་འདུག་ལགས་ཀྱིས་ད་ལྟ་དེ་ནས་མར་རེད་ཞུ་བཞིན་པ་འདི་ཨ་ནི་མི་གྲོངས་པའི་རྗེས་ཀྱི་ཕུང་པོ་འདི་རེད། བྱས་ཙང་ཨ་ནི་ཕུང་པོ་འདི་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གྲོངས་ནས་ལོ་2་ཙམ་ཞིག་འགྲོ་གི་འདུག་ཨ་ནི་བྱས་ཙང་གྲོངས་མཁན་གྱི་ནང་མི་འདི་གིས་ཨ་ནི་ཆེད་མངགས་ཕུང་པོ་འདི་ཨ་ནི་འགྲེམས་སྟོན་ཁང་ལ་ཞལ་འདེབས་ཕུལ་རྒྱུ་ཅིག་རེད་ཤག་हाँ। That's alright, sir. Let's go. देखेंगे तभी तो पता लगेगा, ऐसे आप बताओगे तो पता लगेगा। ये नहीं होता है। यहाँ पेन हो रही है, यहाँ नहीं हो रही। फिर पेन हो गया, फिर पेन हो रही है। बस ये देखिए, ཐེངས་ཀྱི་ད་གི་ཡང་ཁྲག་ཁྲག་མེད་པའི། མ་ལ་ཏག་ཏག་ཡོད་མི་ཏེས། ཁྲག་ཁྲག་མ་ཁྲག་མ། होने के बाद ये འདི་ད་ལྟ་ཨེམ་ཆིའི་ལས་གནས་ཐོག་ལ་ཡ་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་ཚོས་ཨ་ནི་གཤག་བཅོས་དངོས་སུ་མ་གནང་པའི་གོང་ལ་ཡ་ཨ་ནི་གཤག་བཅོས་སྦྱོང་བརྡར་བྱེད་ས་གི་ཨ་ནི་ཁང་པ་དེ་རེད་ཤག་ད་ག་ནང་བཞིན་ད་ལྟ་ཉལ་ཁྲི་འདིའི་སྒང་ལ་ཡ་བཞག་པའི་མི་རྫུན་མ་དེ་ཡིན་པ་ཡིན་ན་ཨ་ནི་ཁོ་ལ་ནུས་པ་དེ་ག་རེ་འདུག་ལབ་སོང་ན། དུས་རྒྱུན་ང་ཚོས་ཀྱི་མི་ལ་ཚོར་བ་ཡོད་པ་ནང་བཞིན་ལུས་པོ་འདིའི་ནང་ལོགས་ལ་ད་གློག་འདྲ་མིན་སྣ་ཚོགས་མང་པོ་ཞིག་བཏང་ནས་ཁོ་ལ་ཡ་ཚོར་བ་ཡོད་པ་དང་གཅིག་མཚུངས་འདྲ་བོ་ཅིག་བྱས། ཨ་ནི་དེ་ལ་ཡ་གལ་སྲིད་གཤག་བཅོས་བྱེད་སྟངས་ཏོག་ཙམ་ཅིག་ནོར་བ་དེ་འདྲ་བྱུང་སོང་ན་ལམ་སང་ཕ་གིའི་འཕྲུལ་ཆས་ནང་ལོགས་ལ་བརྡ་ལན་སྤྲད་ཡ་དང་། སྨན་སྤྲད་སྟངས་ནོར་སོང་ན་ལམ་སང་ཕ་གི་ལ་ཡ་སྨན་སྤྲད་སྟངས་ནོར་བའི་གི་བརྡ་ལན་སྤྲད་ཡ་དེ་འདྲས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་ལ་ཚོར་བ་ཡོད་པ་ནང་བཞིན་གྱི་ཨ་ནི་འདིའི་ལུས་པོ་དེ་ལ་ཡ་ཨ་ནི་མི་དང་གཅིག་མཚུངས་ཀྱི་ད་ཅིག་ཚོར་ཤེས་ཀྱི་ནུས་པ་ཡོད་པ་འདྲ་བོ་ཅིག་ད་ལྟ་གློག་བརྒྱུད་ནས་འདུག་བཟོས་ཤག་ཨ་ནི་འདི་དངོས་གནས་ཡང་ཧ་ལས་དགོས་ཡ་གི་གནས་སྟངས་ཅིག་རེད་ཤག་འོ་ཡ་ལྷན་རྒྱས་ཚོ། ད་ང་ཚོ་National Institute of Ayurveda སྨན་གྱི་མཐོ་སློབ་འདིའི་ནང་ལོགས་ལ་ཡ་ག་ལ་གང་འཚམ་སྐོར་ར་བརྒྱབ་ཚར་བ་ཡིན། ད་ད་ལྟ་ང་ཚོ་སྐོར་ར་རྒྱག་ས་གཅིག་ལྷག་བསྡད་ཤག་ཨ་ནི་ཁོ་རང་ཚོ་ད་ལྟ་སྨན་གྱི་མཐོ་སློབ་འདི་གི་ཨ་ནི་དཔེ་མཛོད་ལ་ཡ་འདུག་ཟེར་ནས་ལྟ་སྐོར་ལ་ཡ་འགྲོ་ཡ་ཡིན། ཨ་ནི་བྱས་ཙང་དཔེ་མཛོད་ནང་ལོགས་ལ་ག་རེ་ག་རེ་ཡོད་མེད་དེ་ཨ་ནི་ངས་དེ་ནས་མར་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་གནང་རོགས་གནང་། ཨ་ནི་ཁོ་རང་ཚོའི་དཔེ་མཛོད་དེ་གཞི་རྒྱ་ཆེན་པོ་ཡིན་པ་གང་ཞིག་ལ་ཡ་དེབ་ཀྱི་རྣམ་གྲངས་ཧ་ལས་པའི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས། གལ་སྲིད་སློབ་ཕྲུག་ཅིག་དཔེ་དེབ་ག་འདྲས་ཤིག་གཡར་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་དང་པོ་ཉིད་ལ་ཡ་ཨ་ནི་དཔེ་དེབ་ཀྱི་ཁ་བྱང་དང་ད་ག་ནང་བཞིན་རྩོམ་པ་པོ་སུ་ཡིན་མེད་འདི་ཚོ་ཚང་མ་འཕྲུལ་ཆས་འདིའི་ནང་ལོགས་ལ་ཡ་བཅུག་པའི་ཐོག་ནས། ཨ་ནི་དཔེ་དེབ་དེ་བཞག་ས་ག་བ་ཡོད་མེད་དང་ད་ག་ནང་བཞིན་སྡེ་ཚན་ག་བ་ལ་ཡ་དཔེ་དེབ་དེ་རག་གི་ཡོད་མེད་དེ་ཚོ་ཅིག་འཚོལ་དགོས་ཀྱི་ཡོད་པ་མ་གཏོགས་ཅིག་གི་གཞན་པ་སོ་སོས་འགྲོ་བ་ཡིན་ན་ཨ་ནི་རྙེད་ཡ་དེ་ཧ་ལས་པའི་དཀའ་ལས་ཁག་པོ་ཞིག་རེད་ཤག་འདི་ཅ་རག་སང་གི་ཏ་དེ་ད་ལྟ་དེ་ཁོ་རང་ཚོ་དེ་ནང་ལ་སྐད་རིགས་གསུམ་གྱི་ཐོག་ལ་འདུག་སཾ་སྐྲྀཏ། ཧིན་དི། ཨ་ནི་ཨིན་ཇི། अंग्रेजी भी पाया जाएगा सर यहाँ पर? हाँ, अंग्रेजी लास्ट रो में है। अंग्रेजी དེ་ཕ་གི་མཐའ་མ་དེ་ཚོ་དེ་སཾ་སྐྲྀཏ་དང་ཧིན་དི་དེ་རེད་ཤག་ཨ་ནི་སཾ་སྐྲྀཏ་དེ་ད་ལྟ་ང་རང་ཚོ་ཕ་གི་སློབ་གྲྭ་རང་གི་རྒན་རག་རྡོ་རིན་པོ་ཆེ། རྒན་རག་རྡོ་རིན་པོ་ཆེ་དང་ཨ་ནི་རྒན་ད་ལྟ་དེ་རྒན་ཟླ་བ་ཤར་པ་གཉིས་ཀྱིས་བསྒྱུར་དང་བསྒྱུར་བཞིན་པ་རེད། ག་རོ་ཚར་རེད། ད་འགྲོ་གི་བོད་སྐད་ནང་ལོགས་ལ། རེད་རེད་རེད། ཕ་གི་དེ་ཨ་ཤ་ཊཱང་སཾ་གྲ་ཧ་ལབ་དེ་ཡན་ལག་བརྒྱད་པ་རེད་ཤག་ཨ་ལས་བོད་པའི་ནང་ལ་འདི་ཡན་ལག་བརྒྱད་པ་ལབ་དགོས་རེད། དེ་གས་དེ་ང་ཚོ་སྨན་གཞུང་རེད་བ། རེད་ལ། ཁོ་རང་ཚོ་དེ་ཚན་རིག་བྱེད་ག་ཅིག་སྨན་གཞུང་རེད། དེ་ཚན་རིག་བྱེད་ག་དེ་ནང་དེ་པཉྩ་ཀརྨ་དང་དེ་གང་ཟག་ཚན་རིག་བྱེད་དེ་རེད། འབྲེལ་བ་ཡོད་རྒྱུ་རེད་ཤག་ལགས་སོ། ད་ད་ལྟ་ང་ཚོ་དཔེ་མཛོད་སྐོར་ར་བརྒྱབ་ཚར་ནས་ཨ་ནི་དེ་ཕྱི་ལོགས་ལ་སླེབས་བསྡད་ཡོད། ཨ་ནི་རོགས་པ་ཚང་མ་ཐང་ཆད་ནས་དེ་ཁོང་ཚོ་ངལ་གསོ་བརྒྱབ་བསྡད་ཤག་ངལ་གསོ་བརྒྱབ་ཚར་བ་དང་ལམ་སང་ང་ཚོ་ནི་ཁོང་ཚོའི་གི་པཉྩ་ཀརྨ་ལག་ལེན་གྱི་སྨན་བཅོས་སྡེ་ཚན། ཨ་ནི་ང་ཚོ་གསོ་བ་རིག་པའི་གཞུང་ནང་ལོགས་ལ་ལས་ལྔ་ཞུ་གི་ཡོད་རེད། འོ་དེ་ལ་ཡང་འདུག་བྱས་ནས་ལྟ་སྐོར་ལ་ཕྱིན་པ་ཡིན། पेशेंट की मालिश होती है। सबसे पहले पेशेंट की मालिश होती है, अभ्यंग होता है सबसे पहले। That is called as a अभ्यंग। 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 इसमें क्या क्या होता है सर? यहाँ पे पेशेंट को तेल के तेल से मसाज। हल्का सा ल्यूक वार्म होता है तेल, हाँ। उसके थ्रू उसकी मालिश की जाती है। मालिश, तेल से मालिश, अच्छा। सबसे पहले उसकी मालिश की जाती है यहाँ पे। སྣུམ་བཅོས། अच्छा जी। उसके बाद फिर उसका उसके बाद स्वेदन के लिए स्टीम के through, steam, steam के लिए स्टीम। यहाँ पे पेशेंट को बिठाते हैं। अच्छा जी। नीचे से स्टीम देते हैं। अच्छा जी। स्टीम के थ्रू जो पेशेंट्स का जो है स्वेदन होता है। अच्छा जी। Right. जी। वाटर। अच्छा। As a steam, we use the water. ये प्रेशर कुकर को कहाँ लगाते हैं sir? That is the Vaman room. I just told you about the first Vaman room. You just take the photos of these things. You know how the Vaman is created. First Vaman, then after Virechan. Take it photo and just read. Some read the thing. Give the medicine. After that, the patient reject the Vaman. That is, you see that. This procedure is, I think, in the early morning is better. ཨ་ནི་ད་ད་ལྟ་ང་དེ་ལ་ཡ་སྐྱུག་བཏང་ས་དེ་ལ་སླེབས་བསྡད་ཡོད། ཨ་ནི་འདི་ཡིན་པ་ཡིན་ན་ག་རེ་རེད་ཤག་ལབ་སོང་ན། དུས་རྒྱུན་ང་ཚོ་ནད་པ་དེ་ཚོ་ལ་ཡ་སྨན་ན་ཚ་འགའ་ཤས་ཅིག་ང་ཚོས་ཀྱིས་ད་ལག་ལེན་སྒང་ནས་བཅོས་དགོས་ཡ་ན་ཚ་དེ་འདྲ་ཡོད་རེད་བ། ཨ་ནི་འདི་ཡིན་པ་ཡིན་ན་སྐྱུག་བཏང་ས་དེ་རེད། ཨ་ནི་དེ་ལ་ཡ་ནད་པ་ལ་སྨན་སྤྲད། སྨན་སྤྲད་པ་དང་ནད་པ་དེ་རང་བཞིན་མེད་པར་ཨ་ནི་ཁོ་རང་སྐྱུག་ས་ཅིག་ཡོད་རེད་བ། འོ་འདི་སྐྱུག་བཏང་ས་དེ་རེད་ཤག་ཨ་ནི་ང་ད་ལྟ་དེ་ལ་ཡ་བཅོས་ཐབས་གཉིས་པ་བྱེད་ས་ད་ལྟ་ཁོང་ཚོ་གིས་བལ་ཝ་སེ་ལབ་ཀྱི་འདུག་ཨ་ནི་འདི་ང་རང་ཚོ་གསོ་བ་རིག་པ་གཞུང་ཆེ་ཆུང་བཤད་པ་ཡིན་ན་དུགས་བཏང་ས་རེད་ཤག་དང་པོ་ཉིད་ལ་ཡ་དུས་རྒྱུན་ང་ཚོ་ནད་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་སྒལ་པ་ན་བ་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་པུས་མོ་ན་བ་ཡོང་སྲིད་ཀྱི་རེད། འདི་འདྲ་ཡིན་དུས་ཙམ་པ་ཁོང་ཚོ་ལ་ཡ་འདི་བཅོས་ཐབས་དེ་ག་འདྲས་རེད་ཤག་ལབ་སོང་ན། དང་པོ་ཉིད་ལ་ཡ་བྱེ་མ་རིགས་ཁ་ཤས་ཤིག་འདུག་དེ་ཚོ་ཚ་བོ་བཟོས། ཨ་ནི་འདི་ནད་པ་གི་ག་བ་ལ་ཡ་མ་བདེ་བ་དང་ག་བ་ལ་དཀའ་ངལ་འཕྲད་ཀྱི་ཡོད་ན་འོ་དེ་ལ་སྦྱར་ནས་བཅོས་ཐབས་ཤིག་རེད་ཤག་ད་ལྟ་དེ་ལག་ལེན་དངོས་སུ་བྱས་དང་བྱེད་བཞིན་པ་སྒང་ལ་རེད། ད་ང་ཚོ་གསོ་བ་རིག་པ་ཐོག་ནས་དེ་ལ་ཡ་དུགས་དུགས་ཞུ་ རེད་ན་བླུགས་ནས་དེ་ལ་དེ་ཁོ་སྐེད་པ་ན་ཡོད་འདུག་ལ་ས། ད་ལྟ་བྱེད་བཞིན་པ་རེད། ཨ་ནི་ཁོ་རང་འགྲོ་ཆ་བཞག་ན་ད་ལྟ་སྐེད་པ་ན་བ་རེད། ཨ་ནི་ལག་ལེན་གང་དངོས་སུ་ན་ཚ་ག་རེ་བཅོས་ཐབས་བྱེད་ས་དེ་རེད་ཤག་ལབ་པ་ཡིན་ན། ད་ལྟ་ཁོང་ཚོ་གིས་བཤད་སྟངས་བྱས་པ་ཡིན་ན་བྷ་སྟི་ལབ་ཀྱི་འདུག་ཨ་ནི་ཡིན་རྒྱུ་དེ་བྷ་སྟི་ལབ་པ་ཡིན་ན་ལག་ལེན་གྱི་ཐོག་ནས་བཅོས་ཐབས་ཅིག་རེད། ཨ་ནི་ང་རང་ཚོ་གསོ་བ་རིག་པ་གཞུང་གཞི་བཟུང་བཤད་པ་ཡིན་ན་དེ་ལ་ཡ་ཨ་ནི་བྱམས་བརྩེ་ལབ་ཀྱི་ཡོད་རེད། ཨ་ནི་འདི་ཡིན་པ་ཡིན་ན་ནད་པ་འདི་ཚོ་དུས་རྒྱུན་སྨན་ཟ་ནས་མ་ཕན་པ་བྱས། ཨ་ནི་ན་ཚ་ཛ་དྲག་འདི་འདྲའི་སྒང་ལ་ཡིན་དུས་ཙམ་པ་ང་ཚོ་བཤང་ལམ་བརྒྱུད་ནས་ཨ་ནི་སྨན་བཏང་ནས་ཐད་ཀར་བཅོས་ཐབས་བྱེད་ཡ་གི་ཨ་ནི་ཐབས་ལམ་ཅིག་རེད་ཤག་བྱས་ཙང་འདི་ཁོ་རང་ཚོ་གིས་དེ་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན་བྷ་སྟི་ལབ་ཀྱི་འདུག་ཨ་ནི་འདི་ཡིན་པ་ཡིན་ན་ཅིག་དུས་རྒྱུན་ནས་བྷ་སྟི་དེ་སྨན་དེ་གཅིག་རང་མ་ཡིན་པར་ནད་པ་གི་ཨ་ནི་ན་ཚ་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་གིས་སྨན་བཏང་གི་ཡོད་རེད་ལབ་ནས་འདི་འདྲ་ཞུ། ཨ་ནི་ད་ལྟ་བྱམས་བརྩེ་བཏང་གི་ཡོད་དུས་ཙམ་པ་ལ་ཡ་བྱམས་བརྩེ་དེ་ག་འདྲ་བཏང་གི་ཡོད་མེད་སྒང་ལ་ཡ་འདིར་གཟིགས་པ་ཡིན་ན་ད་ར། ད་ལྟ་དེ་ཁོ་རང་ཚོ་སྨན་དེ་དེ་ཚ་པོ་བཟོས་བསྡད་འདུག་ཨ་ནི་བྱམས་བརྩེ་བཏང་ཡ་གི་ཡོ་བྱད་དང་ཚང་མ་དེ་ལ་འདུག་ཨ་ནི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་འདི་ད་ལྟ་བྱམས་བརྩེ་བཏང་ཡ་གི་ཡོ་བྱད་དེ་རེད། ཨ་ནི་འདི་ད་ལྟ་ང་ཚོ་ནད་པའི་གི་བཤང་ལམ་ནང་ལ་ཡར་བླུགས་པའི་ཐོག་ནས་འདིའི་ནང་ལ་སྨན་བླུགས་རྗེས་ཨ་ནི་ནད་པ་གི་ན་ཚ་བཅོས་ཡ་གི་ཐབས་ལམ་ཅིག་རེད་ཤག And we just एक इसको ऐसे ना हेड पे यहाँ से फ्रंटल लोब पे जो, this is the frontal lobe, and we just give it regularly through this, like that. तेल डाल देंगे। तेल डाल देंगे, slowly, slowly. Oil temperature is lukewarm, not too hot, not too cold, okay? You have to be caution about it, na? And we just take it only for the frontal lobe. We just do it for the frontal lobe. ད་ལྟ་ང་ཡོད་ས་འདི་འདི་རེད་ཤག་ག་རེ་ཟ། སྤྱིར་བཏང་ང་ཚོ་དུས་རྒྱུན་ནད་པ་མང་པོ་ཅིག་ལ་ཡ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་སོང་ན། ཨ་ནི་སེམས་པ་སྦུ་སུབ་དོག་པོ་ཆགས་ཡ་དང་། སེམས་ནང་ལ་དངངས་འཚབ་མང་པོ་ཡོང་ཡ་དང་། ཨ་ནི་སེམས་ཁྲལ་ལངས་ཡ་དེ་འདྲས་ཀྱི་ད་ང་ཚོའི་བསམ་བློ་ལ་ཡ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་འདྲས་འཕྲད་ནས་ང་ཚོ་གི་ད་ཨིན་སྐད་ནང་ཞུས་པ་ཡིན་ན་ཌི་པི་རེ་ཤན་ཆགས་ཡ་ལ་སོགས་པ་དེ་འདྲས་ཀྱི་ནད་པ་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོའི་ངོས་ནས་བཤད་པ་ཡིན་ན་འདི་བཅོས་ཐབས་དེ་ཧ་ལས་པའི་ཡག་པོ་ཡོད་རེད་ལབ་ནས་དེ་འདྲས་གསུང་གི་འདུག་རེད་བ། ཨ་ནི་བཅོས་ཐབས་འདི་མིང་ལ་ཡ་ག་རེ་རེད་ཤག་ལབ་སོང་ན། ཨ་ནི་ཁོ་ཚོས་ཀྱི་ཤི་རོ་དྷ་ར་ལབ་འདུག་འདི་ག་འདྲས་བྱས་ནས་བཅོས་ཐབས་བྱེད་ཀྱི་འདུག་ལབ་ན། དང་པོ་ནས་ལ་ཡ་ནད་པ་འདི་ཨ་ནི་ཉལ་ཁྲི་འདི་སྒང་ལ་མར་ཉལ་ཡ་ཉལ་ནས། ཨ་ནི་འདིའི་ནང་ལོགས་ལ་ཡ་ག་རེ་ཟ། སྣུམ། ཡང་མིན་ན་འོ་མ། ད་འདི་ག་ལ་རག་ལས་ཀྱི་འདུག་ལབ་སོང་ན། ནད་པ་ཁོ་རང་གི་ཨ་ནི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་ཁོ་ཚོས་འདི་ནང་སྣུམ་བླུགས་དགོས་མེད་དང་འོ་མ་བླུགས་དགོས་མེད་འདི་ཐག་གཅོད་བྱས་ནས་ཨ་ནི་བཅོས་ཐབས་བྱེད་ཀྱི་འདུག་བྱས་ཙང་འདི་སྤྱིར་བཏང་ང་རང་ཚོ་དུས་རྒྱུན་ཨ་ནི་ཨིན་སྐད་ནང་ཞུས་པ་ཡིན་ན་ད་ཌི་པི་རེ་ཤན་ཆགས་མཁན་རེད། སི་ཊེ་རེ་སི་མང་དྲགས་ནས་ཨ་ནི་མི་ཁ་ཤས་ལ་སེམས་པ་སྦུ་སུབ་དོག་པོ་ཆགས་ནས་དཀའ་ངལ་འཕྲད་མཁན་འདི་ཚོའི་རིགས་ལ་ཧ་ལས་པའི་ཕན་པོ་ཡོད་རེད་ལབ་ནས་འདི་འདྲས་གསུང་གི་འདུག་ལགས་སོ། འདི་འདྲས་འགྲོ་ཤེས་རེད། ཨ་ནི་བཅོས་ཐབས་འདི་འདྲས་བྱེད་ཀྱི་འདུག་ཁོང་ཚོས། हमारे colleagues wait कर ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་ལྟ་ང་དེ་ཁོང་ཚོ་གི་ཉེན་ཁྲག་བཏོན་ས་གི་ཨ་ནི་སྨན་བཅོས་ཁང་དེར་སླེབས་བསྡད་ཡོད། འདི་ཡིན་པ་ཡིན་ན་ཁོང་ཚོས་གི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་ཇ་ལོ་ཀ་ལབ་ཀྱི་འདུག་བཅོས་ཐབས་དེ་མིང་ལ་ཡ། འདི་དུས་རྒྱུན་ང་ཚོ་དང་མ་འདྲ་བའི་བཅོས་ཐབས་དམིགས་བསལ་ཆགས་བསྡད། འདི་ག་རེ་ལབ་སོང་ན། དུས་རྒྱུན་ང་ཚོའི་གི་གཟུགས་པོའི་ནང་ཉེན་ཁྲག་དེ་འདྲ་ཡོད་སོང་ན་ཕྱི་ལུགས་སྨན་པ་དེ་ཚོས་ག་བྱེད་དགོས་རེད་ལབ་ན། ཨ་ནི་ཁྲག་དང་གྲི་བརྒྱུད་ནས་ང་ཚོ་གི་ཨ་ནི་ཉེན་ཁྲག་དེ་ཚོ་མར་བཏོན་གྱི་ཡོད་རེད་བ། དེ་བཏོན་དུས་ཙམ་པ་དེ་ལ་ཡང་ཉེན་ཁ་ཆེན་པོ་ཅིག་ཡོང་སྲིད་ཀྱི་རེད་ལབ་ནས་དེ་འདྲས་ཞུ་གི་འདུག་བ། དེ་ཡིན་དུས་ཙམ་པ་ཁོང་ཚོའི་བཅོས་ཐབས་དེ་དམིགས་བསལ་ག་རེ་རེད་ཤག་ལབ་སོང་ན། གྲི་དང་ཁབ་དེ་འདྲ་བེད་སྤྱོད་བྱེད་མི་དགོས་པ། ད་ལྟ་ང་ཚོ་གི་འབུ་པགས་པ་ཡོད་རེད་བ། དེའི་ནང་ལོགས་ལ་ཡོད་རྒྱུ་ཚང་མ་ལོ་ད་ལྟ་ག་རེ་ལབ་སོང་ན། ཨ་ནི་འབུ་པགས་པ་རྐྱང་རྐྱང་རེད། ཁོང་ཚོས་ཀྱིས་ཨ་ནི་ང་ཚོའི་གི་གཟུགས་པོ་གི་ཉེན་ཁྲག་ཡོད་ས་གི་མཚམས་དེ་ལ་ཡང་ཁོང་ཚོས་བཞག་པ་ཡིན་ན་ཁོང་ཚོའི་གི་གཟུགས་པོ་གི་ཁྲག་བཙོག་པ་ཚང་མ་ཨ་ནི་འཇིབ་བྱས་ཨ་ནི་ནད་པ་ན་ཚ་འདུག་བྱས་ནས་ཨ་ནི་བཅོས་ཡ་ལ་ཡང་ཕན་ཐོགས་ཡོད་ས་རེད། བྱས་ཙང་ཨ་ནི་བཅོས་ཐབས་དེ་ལ་ཡང་ཁོང་ཚོས་ཇ་ལོ་ཀ་ལབ་ནས་ཞུ་གི་འདུག་ད་འདི་བཅོས་ཐབས་དེ་ཁོང་ཚོས་ཀྱིས་ད་ཕན་པོ་ཅིག་དང་ཨ་ནི་དམིགས་བསལ་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་འདུག་འདི་འདྲའི་འདྲ་ཅིག་རེད་ཤག་ད་འདི་ད་ལྟ་ཉེན་ཁྲག་བཏོན་ས་གི་ད་ལྟ་སྨན་བཅོས་ཁང་དེ་ནང་རེད། ད་ད་ལྟ་ཨམ་ཆི་ལགས་ཀྱིས་དེ་ཇ་ལོ་ཀ་སྟོན་དགོས། See the Jaloka. Can you see the Jaloka? Yes, yes. These are the Jaloka. Patient की है, बट इस वाटर में रहती है। इसको बाहर निकालेंगे ना, निकलेगी और उसके बाद हल्दी पानी से निकाल के फिर इसको जहाँ पे पेशेंट पे टिप करेंगे, वहाँ से बढ़िया ऐसे सक करेंगे। ད་ཉིན་གུང་ཁ་ལག་ཟ་ག་སླེབས་ཡིན།